རྒྱ་ནག་ཉེན་རྟོག་པས་བོད་ཀྱི་མཐའ་མཚམས་མཐོ་ལྡིང་གྲོང་ཚོ་དང་རྩ་མདའ་རྫོང་གི་བོད་མི་ཚོར་དམ་དྲག་དང་ཞིབ་བཤེར་ཤུགས་ཆེན་བྱེད་བཞིན་པ། བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ཚོགས་ཆེན་ཐེངས་19པ་འཚོགས་པ། ཉེ་ཆར་སློབ་མ་བསྟན་འཛིན་ནོར་དབྱངས་ལགས་སུ་རྒྱ་གར་མཐོ་སློབ་ཁང་ཞིག་ནས་ཡིག་རྒྱུགས་གྲུབ་འབྲས་རྩེ་ཕུད་ཀྱི་གསེར་གྱི་རྟགས་མ་ཐོབ་པ། རྣམ་པ་ཚོ་བདེ་མོ་ཡིན་ན། ཨ་རིའི་རྒྱལ་ས་ཝ་ཤིན་ཀྲུང་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོ་བོད་ཟླ་8པའི་ཚེས་1དང་ཕྱི་ལོ་2021ལོ་ཕྱི་ཟླ་9པའི་ཚེས་7རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། སྤྱིར་རྒྱ་ནག་གིས་བོད་ཀྱི་ས་ཁུལ་སོ་སོའི་ནང་བོད་མི་ཚོའི་ཁ་པར་ལ་སྔོག་བཤེར་དང་ཁ་པར་ནང་སྐད་ཆ་ག་རེ་བཤད་བཞིན་ཡོད་མེད་སོགས་ཀྱི་དམ་དྲག་ཤུགས་ཆེར་བྱེད་བཞིན་ཡོད་པ་ལྟར། ཕྱི་ཟླ་9པའི་ཚེས་འགོ་ནས་བཟུང་རྒྱ་ནག་ཉེན་རྟོག་པས་འཕགས་བོད་ས་མཚམས་སུ་འཁེལ་བའི་བོད་རང་སྐྱོང་ལྗོངས་ཟེར་བའི་ཁོངས་ཀྱི་མངའ་རིས་ཀྱི་ས་གནས་ཁག་གི་བོད་མི་ཚོར་གང་བྱུང་ཞིབ་བཤེར་དང་འདྲི་རྩད། ཁ་པར་ལ་སྔོག་བཤེར་སོགས་བྱས་ཏེ། ས་གནས་དེ་དག་ཏུ་བོད་མི་སུ་ཞིག་གིས་ཕྱི་ཕྱོགས་སུ་ས་མཚམས་ཀྱི་གནད་དོན་སྐོར་དང་གང་བྱུང་འབྲེལ་བ་བྱེད་མི་ཆོག་པའི་དམ་དྲག་ཤུགས་ཆེར་བྱེད་བཞིན་ཡོད་པ་ལྟར། གཞུག་ནས་རྒྱ་ནག་ཉེན་རྟོག་པས་བོད་ཀྱི་མཐའ་མཚམས་ས་ཁུལ་གྱི་མཐོ་ལྡིང་གྲོང་ཚོ་དང་རྩ་མདའ་རྫོང་གི་བོད་མི་ཚོར་དམ་དྲག་དང་ཞིབ་བཤེར་ཤུགས་ཆེར་བྱེད་བཞིན་ཡོད་པ་སོགས་ཀྱི་ཐད་ལ། འདི་ག་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། རྒྱ་ནག་གཞུང་གིས་བོད་ཁུལ་གྱི་ས་ཆ་སོ་སོའི་ནང་བོད་མི་ཚོའི་ཁ་པར་ལ་སྔོག་བཤེར་དང་ཁ་པར་ནང་སྐད་ཆ་ག་རེ་བཤད་ཡོད་སོགས་ཀྱི་དམ་དྲག་ཤུགས་ཆེར་བྱེད་བཞིན་ཡོད་པ་ལྟར། ཕྱི་ཟླ་9ཚེས་འགོ་ནས་བཟུང་རྒྱ་ནག་ཉེན་རྟོག་པས་འཕགས་བོད་ས་མཚམས་སུ་འཁེལ་བའི་བོད་རང་སྐྱོང་ལྗོངས་མངའ་རིས་ས་གནས་ཁག་གི་བོད་མི་ཚོར་གང་བྱུང་ཞིབ་བཤེར་དང་འདྲི་རྩད། ཁ་པར་སོགས་སྔོག་བཤེར་བྱས་ཏེ། ས་གནས་དེ་དག་ནང་བོད་མི་སུ་ཞིག་གིས་ཕྱི་ཕྱོགས་སུ་ས་མཚམས་གནད་དོན་དང་གང་བྱུང་འབྲེལ་བ་བྱེད་མི་ཆོག་པའི་དམ་དྲག་ཤུགས་ཆེར་བྱེད་བཞིན་ཡོད་སྐོར། འབྲེལ་ཡོད་བོད་ནང་གི་བོད་མི་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་བརྒྱུད་འགྲེལ་བརྗོད་གནང་ཞིང་། གོང་ཞུས་གནས་ཚུལ་མཁོ་སྤྲོད་པས་ཡིག་ཐོག་གནས་ཚུལ་ནང་མུ་མཐུད་བཀོད་དོན་ལ། ས་ཁུལ་དེ་དག་ནང་དམ་དྲག་ཤུགས་ཆེན་བྱེད་དོན་གཙོ་བོ་འདི་ལོའི་ལོ་འགོ་ནས་བཟུང་ས་མཚམས་སྲུང་སྐྱོབ་ཟེར་བ་ཞིག་ལ་ཁ་གཡར་ནས། མངའ་རིས་སྒར་རྫོང་སེང་གེ་ཁ་འབབ་གྲོང་རྡལ་དུ་དམག་སྒར་ཞིག་གསར་འཛུགས་བྱས་རྐྱེན་གྱིས་ཡིན་པ་དང་། ད་ལྟའི་ཆར་ས་གནས་ཉེན་རྟོག་པ་ཚོ་ཁྱིམ་ཚང་དང་ཚོང་ཁང་། ལམ་འགྲམ་སོགས་ནས་བོད་མི་ཚོའི་ཁ་པར་ཨང་གྲངས་སོགས་བསྡུ་ལེན་བྱས་ཏེ། དེ་སྔ་མི་སུ་དང་སུ་ལ་འབྲེལ་བ་བྱས་ཡོད་དང་། ཁ་པར་ནང་དུ་པར་རིས་སོགས་ག་རེ་བསྡུ་ཉར་བྱས་ཡོད་སོགས་ནས་ཞིབ་བཤེར་དང་། བོད་མི་ནང་ཁུལ་ལ་སོ་ཉུལ་བ་ཆེད་གཏོང་དང་ས་མཚམས་ཁག་གི་ས་གནས་དེ་དག་ནང་མི་སྣ་གསར་བ་སུ་ཞིག་འབྱོར་ཡོད་པ་སོགས་ཉེན་རྟོག་པར་རྩིས་སྤྲོད་དགོས་པའི་བཀོད་ཁྱབ་གཏོང་བཞིན་ཡོད་སྐོར་བརྗོད་བྱུང་། སྔ་ལོ་ནས་བཟུང་རྒྱ་དཀར་ནག་གཉིས་བར་འཕགས་བོད་ས་མཚམས་ནས་རྩོད་རྙོག་དང་དམག་གི་གདོང་ཐུག་བྱུང་བ་ནས་བཟུང་། རྒྱ་ནག་གཞུང་གིས་བོད་ཀྱི་ས་མཚམས་ཁག་ཏུ་དམག་མི་རྒྱ་སྐྱེད་དང་། དམག་སྒར་གསར་འཛུགས། དེ་བཞིན་འདི་ལོའི་ཕྱི་ཟླ་6ནང་ས་མཚམས་ཁུལ་གྱི་ཁྱིམ་ཚང་རེ་ནས་བོད་མི་གཅིག་ངེས་པར་དམག་སྦྱོང་ལ་ཞུགས་དགོས་པ་སོགས་ཀྱི་ལས་གཞི་རིམ་པར་སྤེལ་བཞིན་ཡོད་པ་ལྟར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ནས། རྒྱ་ནག་གཞུང་གིས་བོད་ཀྱི་ས་མཚམས་ཁུལ་དུ་དམ་དྲག་ཤུགས་ཆེན་བྱེད་བཞིན་པའི་གནས་ཚུལ་དེ། ཞི་ཅིན་ཕིན་གྱིས་རྒྱལ་ཁབ་སྲུང་བར་ས་མཚམས་སྲུང་དགོས་ཞེས་པའི་བཀོད་བྱའི་རྐྱེན་དང་། གཞན་ས་མཚམས་ཁུལ་གྱི་བོད་མི་ཚོར་དེ་སྔ་ནས་དམ་དྲག་ཤུགས་ཆེན་ཡོད་པ་ཞིག་རེད་ལ། གནས་སྟངས་དེས་ས་མཚམས་ཁུལ་གྱི་བོད་མི་ཚོའི་ཚོང་ལས་འབྲེལ་ལམ་དང་ཉིན་རེའི་རྒྱུན་ལྡན་འཚོ་གནས་སོགས་ལ་དོ་ཕོག་ཤུགས་ཆེན་འགྲོ་བཞིན་ཡོད་སྐོར་བརྗོད་བྱུང་། ས་མཚམས་ཁག་ལ་བཞུགས་མཁན་གྱི་ད་འབྲེལ་ལམ་གྱི་བརྒྱུད་རིམ་འདི་འགག་བསྡད་ཡོད་རེད། དཔལ་འབྱོར་གྱི་གནས་བབ་རེད། ད་ག་ནང་བཞིན་གྱི་ད་ཉི་མ་ཉི་མ་གི་འཚོ་བ་གི་གནས་སྟངས་དེ་འདྲའི་ཐོག་ལ་ཡང་དོ་ཕོག་ཤུགས་ཆེན་པོ་འགྲོ་གི་ཡོད་རེད། རྒྱ་དཀར་ནག་གཉིས་ཀྱི་ས་མཚམས་རྩོད་རྙོག་དང་འབྲེལ་ནས་བོད་ནང་གི་ས་མཚམས་ཡུལ་མི་ཚོའི་འབྲེལ་ལམ་དང་འགྲོ་འདུག་སྤྱོད་གསུམ་ཐད། རྒྱ་ནག་གཞུང་གིས་དམ་དྲག་དོགས་ཟོན་ཤུགས་ཆེར་བྱེད་བཞིན་པ་མ་ཟད། འདི་ལོའི་ཕྱི་ཟླ་7ནང་རྒྱ་ནག་གཞུང་གིས་ས་མཚམས་ཁུལ་གྱི་བོད་མི་ཚོར་དམག་སྦྱོང་ལ་ཞུགས་དགོས་སྐོར་བརྗོད་ནས། བོད་ཀྱི་ཁྱིམ་ཚང་རེ་ནས་ངེས་པར་མི་གཅིག་དམག་སྦྱོང་ལ་ཞུགས་དགོས་པའི་ལས་གཞི་སྤེལ་ཡོད་པ་མ་ཟད། ས་མཚམས་ཁུལ་དུ་དྲག་ཆས་དམག་སྦྱོང་འདྲ་མིན་དང་དམག་སྒར་གསར་འཛུགས་སོགས། ས་གནས་བོད་མི་ཚོའི་འདོད་མོས་ལ་མ་ལྟོས་པར། བོད་མི་ཚོའི་རྒྱུན་ལྡན་འཚོ་གནས་ཐད་དཀའ་ངལ་ཤུགས་ཆེན་འཕྲད་བཞིན་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་19པའི་སྐབས། ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཡོང་ཐབས་བཅས་ཀྱི་སྐོར་གྲོས་བསྡུར་ལྷུག་པོ་བྱུང་ཡོད་པ་རེད། དེ་ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་བྱང་ཨ་མི་རི་ཀའི་བོད་མིའི་སྤྱི་མཐུན་ཚོགས་པ་ཁག་གི་ཚོགས་ཆེན་ཐེངས་19པ་དེ་བཞིན་ཨ་རིའི་ཡུ་ཊ་མངའ་སྡེའི་གྲོང་ཁྱེར་སོ་ལ་ཁི་ནང་ཟླ་བ་འདིའི་ཚེས་4ནས་ཚེས་6ཉིན་གྲངས་གསུམ་རིང་འཚོགས་ཡོད། གོང་བརྗོད་ཚོགས་འདུ་དེའི་གྲོས་གཞི་དང་མཉམ་ཞུགས་གནང་མཁན་སོགས་ཀྱི་སྐོར་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་སུ་ཞལ་པར་ཐོག་བཀའ་འདྲི་ཞུ་བའི་སྐབས་སུ། ཚོགས་ཆེན་དེའི་ཐོག་ཁེ་ན་ཌའི་མངའ་ཁུལ་ནས་ད་ལྟའི་ཏོག་དབྱིབས་ནད་ཡམས་ཀྱི་གནས་བབ་ཀྱི་ཐོག་ནས་དམ་དྲག་ཡོད་མུས་ཡིན་པས། ཚོགས་བཅར་ཞུ་མ་ཐུབ་པ་མ་གཏོགས་གཞན་ས་གནས་ཁག་ནས་འཐུས་མི་མཉམ་ཞུགས་གནང་ཡོད་པ་དང་། ཚོགས་འདུའི་ཐོག་སྐུ་མགྲོན་དང་གཏམ་བཤད་གནང་མཁན་མི་སྣ་སོགས་ཀྱི་སྐོར་ངོ་སྤྲོད་གནང་ཡོད། ཉེ་ཆར་སློབ་མ་བསྟན་འཛིན་ནོར་དབྱངས་ལགས་སུ་རྒྱ་གར་མཐོ་སློབ་ཁང་ཞིག་ནས་ཡིག་རྒྱུགས་གྲུབ་འབྲས་རྩེ་ཕུད་ཀྱི་གསེར་གྱི་རྟགས་མ་ཐོབ་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་དགའ་བསུའི་འཚམས་འདྲི་དང་འབྲེལ། ཁོ་མོའི་གྲུབ་འབྲས་བཟང་བོ་དེས་ད་ལྟ་སློབ་གཉེར་གནང་བཞིན་པའི་བོད་རིགས་སློབ་མ་རྣམས་ལ་སེམས་འགུལ་ཐེབས་ཐུབ་པའི་རེ་བ་ཡོད་པ་སོགས་བརྗོད་འདུག། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་བཏང་བར་གཟིགས་རོགས་གནང་། ཉེ་ལམ་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་གྲོང་ཁྱེར་སྦེལ་ཀམ་ནང་ཡོད་པའི་རྒྱ་གར་གྱི་KLE་མཐོ་རིམ་ཤེས་ཡོན་དང་ཉམས་ཞིབ་ལྟེ་གནས་ཁང་གི་བསླབ་པ་མཐར་སོན་པའི་མཛད་སྒོའི་ཐོག། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ནས་ཡིན་པ་བུ་མོ་བསྟན་འཛིན་ནོར་དབྱངས་ལགས་སུ། མཐོ་སློབ་ཁང་དེའི་ནང་ཕྱི་ལོ་2016་ནས་20་བར་ཚན་རིག་དང་འབྲེལ་བའི་སྨན་ཞབས་པའི་ཐོག་ཉེ་བའི་གཙུག་ལག་རབ་འབྱམས་པ་ལོ་བཞིའི་སློབ་སྦྱོང་གནང་རིང་། ཁོ་མོའི་འཛིན་གྲྭ་ནང་སློབ་མ་103་ཡོད་པའི་ཁྲོད། ཁོང་ལ་ལོ་བཞི་བསྟུད་མར་འཛིན་གྲྭ་ནང་ནས་ཡིག་རྒྱུགས་གྲུབ་འབྲས་རྩེ་ཕུད་སོན་ཏེ། གསེར་གྱི་གཟེངས་རྟགས་ཐོབ་པ་དེར་ཁོང་དགའ་སྤོབས་ཆེན་པོ་གནང་གི་འདུག། བོད་པ་གཅིག་པུ་གཅིག་ཡིན་པའི་ཆ་ནས་ཕྲུ་གུ་103་ནང་ལོགས་ལ་ཨ་ནི་gold medal་བྱ་དགའ་རག་པ་དེ་ང་ཚོར་བ་ཡོད་དགའ་སྣང་བྱུང་སོང་ར། ང་gold medal་རག་པའི་དེ་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན། ང་འཛིན་གྲྭ་ནང་ལོགས་ལ་ག་དུས་ན་དོ་སྣང་སྤྲད། ཨ་ནི་དགེ་རྒན་གྱིས་ག་རེ་བསླབ་རྒྱུ་དེ་ཚོ་ཚང་མ་ནོ་ཊི་བཟོས། ཨ་ནི་དེའི་རྗེས་ལ་ང་རང་དཔེ་མཛོད་ཁང་ལ་འགྲོ། ཀློག་དེབ་གཉིས་གསུམ་ལྟ། ཨ་ནི་འོ་དེ་ལ་ནོ་ཊི་བཤུས། ང་རང་འོ་མུ་མཐུད་ནས་སློབ་སྦྱོང་བྱས་པ་ཡིན་ཙང་ང་gold medal་རག་རེད། ཡང་བསྟན་འཛིན་ནོར་དབྱངས་ལགས་སུ་ད་ལན་ཡིག་རྒྱུགས་གྲུབ་འབྲས་རྩེ་ཕུད་སོན་པ་ཙམ་མ་ཡིན་པར། དེ་སྔོན་ཁོང་མོན་གྷོ་ནང་གཞི་རིམ་སློབ་གྲྭ་སློབ་པའི་སྐབས་སུ་ཡིག་རྒྱུགས་གྲུབ་འབྲས་རྩེ་ཕུད་ཀྱི་གྲས་སུ་སླེབས་མྱོང་ཡོད་པ་མ་ཟད། ཁོང་འཛིན་རིམ་12་ཐོན་པའི་སྐབས་སུ་ཡང་འཛིན་གྲྭ་ནང་ནས་ཡིག་རྒྱུགས་གྲུབ་འབྲས་རྩེ་ཕུད་ཀྱི་གྲས་སུ་སླེབས་ཡོད་ན་ཡང་། ཁོ་མོའི་དང་བླངས་དཔྱ་ཁྲལ་ལག་དེབ་ནང་མིང་ནོར་ཐེབས་པའི་རྐྱེན་གྱིས། བོད་ཕྲུག་གཞན་དང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་མཐོ་སློབ་སློབ་ཡོན་རག་མེད་ན་ཡང་། མོན་གྷོ་འདོད་རྒུ་གླིང་གཞིས་ལས་ཁང་བརྒྱུད་དེ་ཨ་རིའི་ཨ་མ་ཅི་ལགས་ཀྱིས་སློབ་ཡོན་རོགས་སྐྱོར་གནང་བའི་ཐོག་རང་གི་ནང་མི་ཚོས་རྒྱབ་སྐྱོར་གནང་བ་བཅས་ལ་བརྟེན་ནས་ད་ལན་གོ་སྐབས་འདི་བརྒྱུད་ནས་ཁོང་རྣམ་པར་བཀའ་དྲིན་རྗེས་དྲན་གནང་གི་འདུག། ང་ཨ་མ་ཅི་ལགས་ལ་ཐུགས་རྗེ་གནང་ལབ་ཡིན། ང་ལ་གང་ཡིན་ལབ་ན་ང་ལ་scholarship་རྒྱབ་སྐྱོར་གནང་ར་ཨ་མ་ཅི་ལགས་ཡིན། འོ་དེ་ཐུགས་རྗེ་གནང་ལབ་ཡིན། གཞི་རྩའི་ཁོ་མོ་རྒྱུན་གཏན་ནས་ཕ་མ་གཉིས་ཀྱི་ལམ་སྟོན་འོག་སློབ་སྦྱོང་བྱས་ཏེ་སྤྱི་ཚོགས་ཞབས་ཞུ་བསྒྲུབ་རྒྱུ་སྤྱི་དང་། ལྷག་པར་དུ་ནད་པ་ཚོར་ཕན་ཐོགས་སྒྲུབ་དགོས་པའི་ལམ་སྟོན་གནང་བ་གཞིར་བཟུང་གིས། ཁོ་མོས་སྤྱི་ཚོགས་ཞབས་ཞུ་བསྒྲུབ་རྒྱུར་བརྒྱུད་ལམ་ཡག་ཤོས་དེ་སྨན་ཞབས་པའི་ལས་ཀ་དེ་མཐོང་སྟེ། ལས་དོན་དེར་ཞུགས་རྒྱུར་འདུན་པ་བྱུང་ཞེས་གསུང་གི་འདུག། ནར་སིང་འདི་ང་རང་གང་ཡིན་འདོད་མེད་ལབ་ན། ང་རང་ཕ་མ་ཡིས་ག་དུས་ན་ང་ལ་བསླབ་བྱ་རྒྱག་ཡོད། སོ་སོ་མི་ཚེ་ནང་ལ་མི་ཡ་རབས་དང་མི་བཟང་པོ་དང་ཨ་ནི་སྤྱི་ཚོགས་ལ་ཞབས་ཕྱི་ཞུ་དགོས་རེད་ལབ་བསླབ་བྱ་རྒྱག་ཡོད་ང་ཕ་མ་ཡིས། ཨ་ནི་གཉིས་པ་འདི་རྒྱུ་མཚན་ག་རེ་ལབ་ན། ང་རང་ཨ་ཅག་ནར་སིང་ཡིན་པའི་ཆ་ནས་ཨ་ནི་ཁོང་ཚོ་ལ་དཔེ་བལྟས་ནས་ང་རང་ནར་སིང་ག་ཅིག་བྱེད་འདོད་འདོད་པ་ཡོད་ལབ་སོ་ཡོད། གཞན་ཡང་ཁོང་གིས་བརྒྱུད་ལམ་འདིའི་ཐོག་ནས་བོད་རིགས་གཞོན་སྐྱེས་རྣམས་ལ་སོ་སོའི་མི་ཚེའི་ནང་དཀའ་ལས་བརྒྱབ་སྟེ་ལས་དོན་མཇུག་སྐྱོང་དགོས་པ་མ་ཟད། རང་ཉིད་ལ་གདེང་སྤོབས་དགོས་རྒྱུ་གལ་ཆེན་པོ་ཡིན་པའི་བརྡ་ལན་གནང་གི་འདུག། མང་པོ་བོད་རིགས་གཞོན་སྐྱེས་འདི་ཚོ་ལ་ག་ལབ་ཡིན་ལབ་ན། སོ་སོ་ག་དུས་ན་མི་ཚེ་ནང་ལོགས་ལ་དམིགས་ཡུལ་ཅིག་ཟིན་དགོས་རེད་ཡོ། དམིགས་ཡུལ་དེ་འགྲུབ་པ་ལ་སོ་སོ་དཀའ་ལས་ཅིག་རྒྱག་དགོས། གང་ཡིན་ལབ་ན་མི་ཚེ་ནང་ལོགས་ལ་ག་དུས་ན་སོ་སོ་ལ་ལས་སླ་པོ་རག་མ་རེད་ཡོ། སོ་སོ་དཀའ་ལས་རྒྱག་དགོས་རེད། ཨ་ནི་སོ་སོ་ག་དུས་ན་སོ་སོ་ལ་ཡིད་ཆེས་བྱེད་དགོས་རེད། སོ་སོ་བྱེད་ཐུབ་རེད་ལབ་ནས་ཡོ། མཐའ་མ་དེ་ལ་ང་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན་ཡོ། ང་ལ་ཚང་མས་ང་ལ་རྒྱབ་སྐྱོར་ཡོད་གནང་སོང་། ཨ་ནི་ང་ལ་ཚང་མས་congratulate་བྱས་སོང་། བསྟན་འཛིན་ནོར་དབྱངས་ལགས་ནི་མོན་གྷོ་འདོད་རྒུ་གླིང་གཞིས་གྲོང་དྲུག་པ་ནས་ཡིན་ཞིང་། ཁོ་མོ་ཕ་མ་གཅིག་པའི་སྤུན་མཆེད་གཅེན་མོ་ལྔ་ཡོད་པ་ལས། གཅིག་ཟ་ཁང་འཛིན་སྐྱོང་གི་ཐོག་སློབ་སྦྱོང་གནང་བ་ལས་གཞན་བཞི་ནི་སྨན་ཞབས་པའི་སློབ་ཐོན་བྱུང་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་བོད་ཀྱི་དམངས་གཙོའི་དུས་ཆེན་དབུ་བརྙེས་ནས་མི་ལོ་61་འཁོར་བའི་དུས་ཆེན་ཡིན་པའི་ཉིན་མོ་འདིར་སུད་སི་གཞུང་གིས་གཏན་འབེབས་བྱས་པའི་ཏོག་དབྱིབས་ནད་ཡམས་འགོག་སྲུང་གི་བཀའ་རྒྱའི་དགོངས་དོན་གཞིར་བཟུང་། ཡུལ་དེར་གནས་སྡོད་སྨན་ཁབ་བརྒྱབ་ཟིན་པའི་བོད་མི་200་ལྷག་འཛོམས་ཏེ། བོད་ཀྱི་དམངས་གཙོའི་དུས་ཆེན་སྲུང་བརྩི་གནང་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་སུད་སི་གི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། མི་མང་རྣམས་བཞུགས་གྲལ་ལ་འཁོད་མཚམས་རི་ཀོན་ཆོས་འཁོར་དགོན་ས་གནས་སྐུ་ཚབ་དོན་གཅོད། མི་མང་ཚོགས་གཙོ་བཅས་རིམ་པ་གསུམ་གྱི་དབུ་ཁྲིད་རྣམས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་མཎྜལ་རྟེན་གསུམ་འབུལ་གནང་མཛད་པའི་རྗེས། བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ནས་ མང་གཙོའི་འགན་དབང་བེད་སྤྱོད་གནང་ཕྱོགས་ངོ་སྤྲོད་གནང་དོན་དུ། ད་དེང་སང་ཡིན་ན་སྤྱི་ཚོགས་དྲ་རྒྱ་མང་པོ་ཞེ་པོ་ཅིག་ཡོད་རེད། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ད་བཀའ་མོལ་མང་པོ་ཅིག་ཡར་མར་འཕྲོད་བསྡད་ཀྱི་ཡོད་རེད། དེ་ཚོ་དམངས་གཙོའི་གི་ལམ་ལུགས་ཐོག་ནས་འཕྲོད་བསྡད་ཀྱི་ཡོད་རེད་དེ། ག་རེ་བཀའ་མོལ་གནང་བ་དེ་ཡ་རབས་སྤྱོད་བཟང་གི་ཐོག་ནས། མང་གཙོའི་ཁེ་དབང་ལོངས་སུ་སྤྱད་དེ་དྲ་ལམ་ཁག་གི་ནང་བཀའ་མོལ་གནང་པའི་སྐབས། བོད་སྤྱི་ལ་ཕན་གྱི་ཡོད་ཡང་ན་གནོད་ཀྱི་ཡོད། ལེགས་ཉེས་དབྱེ་བ་ཆོད་པའི་སྒོ་ནས་ཆུང་ས་འཐེན་འཁྱེར་གྱི་རིགས་སྤངས། ཆེ་ས་གོང་བུ་གཅིག་སྒྲིལ་ལ་ཤུགས་སྣོན་དགོས་ཅེས་ནན་བརྗོད་གནང་པའི་རྗེས། ས་གནས་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ནས་དེ་ལྟར་གསུངས་སོང་། ཏོག་དབྱིབས་ནད་ཡམས་ཀྱི་མཇུག་འབྲས་རྒྱ་གཞུང་གིས་ཕྱི་གསལ་ནང་གསལ་མ་བྱས་པར་བརྟེན། འཛམ་གླིང་རྒྱལ་ཁབ་ཁྱོན་ཡོངས་ནས་རྒྱ་དམར་གཞུང་CCP་གི་ངོ་གདོང་ངོ་མ་གང་ཡིན་གསལ་པོར་མཐོང་ནས་ཞེན་པ་ལོག་ནས། དཔེར་ན་ཡུ་རོབ་སྤྱི་མཐུན་དང་ཨ་རི། དབྱིན་ཡུལ། དེ་བཞིན་རྒྱ་གར་དང་ཨོ་སི་ཀྲི་ལི་ཡ། ད་ག་ནང་བཞིན་གྱི་ཨེ་ཤི་ཡ་གི་དབུས་ཤར་གྱི་རྒྱལ་ཁབ་མང་པོས་རྒྱ་ནག་ལ་གདོང་ལེན་བྱེད་བཞིན་པའི། ད་ཆ་འཛམ་གླིང་འདིའི་སྒང་རྒྱ་ནག་ལ་ཡིད་ཆེས་བརླགས་ཏེ་སྐྱོན་བརྗོད་བྱེད་པའི་སྐབས། ང་ཚོས་གོ་སྐབས་བཟང་པོ་བཟུང་སྟེ་སྐབས་བབ་ལས་འགུལ་སྤེལ་རྒྱུའི་ཐད་སྔར་ལས་ལྷག་པའི་ནུས་ཤུགས་བཏོན་དགོས། དགོས་མེད་ནང་ཁུལ་འཐེན་འཁྱེར་གྱི་རིགས་སྤངས་ཏེ་བོད་མིའི་མགྲིན་ཚབ་གནོང་པ་མེད་པ་ཞིག་བྱེད་དགོས་ཅེས་སྐུལ་ལྕག་ཀྱང་མཛད་སོང་། ཡང་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་ནས་གྲོས་ཚོགས་ཚོགས་མ་ཐུབ་པ་དེར་ཐུགས་འཚབ་དང་བཅས་གསུངས་དོན། སོ་སོ་གི་གནས་སྟངས་དེ་གཅིག་པུ་དེ་ང་བདེན་པ་ཞིག་མིན་པ་བྱས་ཚང་མ་རུག་རུག་གནང་བྱས་དངོས་གནས་དྲང་གནས་ད་འགག་ཐུག་ས་དེ་སླེབས་དུས། ད་རིང་དེ་དངོས་གནས་ཀྱི་ཁོ་རང་ཚོ་གི་དགོངས་པ་བཞེས་བྱས་ལྷུ་འགྲིག་པ་ཅིག་གནང་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཀྱི་གཟི་བརྗིད་རེད། འདེམས་ཐོན་ཟིན་པའི་སྤྱི་འཐུས་རྣམས་ཀྱིས་དགོས་མེད་རྩོད་གླེང་གི་རིགས་སྤངས་ཏེ་ཆེ་ས་རྩ་དོན་ལ་དགོངས་ཏེ་སྤྱི་འཐུས་གནོང་པ་མེད་པ་ཞིག་གནང་རྒྱུ་དེ་གལ་འགངས་ཆེན་པོ་འདུག་ཅེས་དང་། རྒྱུན་ལྡན་མང་གཙོའི་དུས་ཆེན་སྲུང་བརྩི་གནང་པའི་སྐབས་བཀའ་ཤག་གི་གསུང་འཕྲིན་དང་སྤྱི་འཐུས་ཀྱི་གསུང་འཕྲིན་ཆབས་ཅིག་སྒྲོག་སྦྱང་གནང་སྲོལ་ཡོད་ཀྱང་། འདི་ལོ་སྤྱི་འཐུས་ཀྱི་གསུང་འཕྲིན་མེད་སྟབས་ཏོག་ཙམ་ཐུགས་ཕམ་བྱུང་ཞེས་མི་མང་གི་འཐུས་མིའི་ཁྲོད་ནས་འགྲེལ་བརྗོད་གནང་གི་འདུག། ད་ད་ལན་ད་ང་རང་ཚོ་གི་འདི་སྤྱི་འཐུས་ཀྱི་གསུང་འཕྲིན་མེད་དུས་སྒང་ལ་ད་ནམ་རྒྱུན་ནས་དུས་ཆེན་དང་མ་འདྲ། དམངས་གཙོ་དུས་དྲན་ཚོགས་སྟངས་དང་མ་འདྲ་བའི་གི་འདི་ཏིས་ཅིག་ཅག་ཅག་འགྲོ་ཞིག་མཐོང་གི་འདུག། མ་ཚང་བསྡད་ཡོད་བཟོ་འདྲ་ཞིག། ད་དེ་ད་ལྟ་དུས་ཚོད་དེ་ལ་བློ་ཕམ་ད་དཔེ་ཡོང་གི་འདུག། ནས་ཡིན་ནས་ད་འདོད་ད་མ་འོངས་པ་ལ་ཅིག་དེ་འདྲའི་ཞིག་མ་ལྷག་ཆེ་ཡག་པོ་ཞིག་ཡོང་གི་རེད་བསམ་ནས་སོ་སོའི་རེ་བ་དང་ཅིག་ཨ་ནི་སྨོན་ལམ་རྒྱབ་ཀྱི་ཡོད་ཞུ་བས། སྤྱིར་བཏང་གི་ད་འདི་དཔེ་ཧ་ཅང་གི་སེམས་པ་སྐྱོ་བའི་གནས་སྟངས་ཅིག་རེད། ག་ཅི་ལབ་ན་ང་ཚོ་དམངས་གཙོ་གི་ཀ་བ་འདི་ད་མར་ཆག་པ་དང་གཅིག་པ་རེད། མཇུག་ཏུ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ལོ་འཁོར་དངུལ་རྩིས་དང་དང་བླངས་ཀྱི་དཔྱ་ཁྲལ་འབུལ་ཕྱོགས། དང་བླངས་དཔྱ་ཁྲལ་གྱི་གྲངས་འབོར། རིག་གཞུང་གོང་འཕེལ་གཏོང་ཐབས་ཀྱི་ཐད་མི་མང་ནས་གཅིག་མཇུག་གཉིས་མཐུད་ཀྱི་དྲི་བ་ཀྱང་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཝིན་ཏུག་གི་ཉེ་འདབས་རི་ཀོན་ས་གནས་གཞུང་གི་ཚོགས་ཁང་གི་མདུན་ནས་ཞུ་གི་ཡོད། རྒྱ་གར་གཙོ་བྱས་པའི་རྒྱལ་སྤྱིའི་ཐོག་རྒྱ་ནག་གི་གནོན་ཤུགས་སྤྲད་དེ་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པའི་གནད་དོན་ཐད་བགྲོ་གླེང་གནང་ཡོད་པ་རེད། ཉེ་ཆར་རྒྱ་གར་ནང་རྟེན་གཞི་བྱས་པའི་ཁྲིམས་དང་བདེ་སྲུང་ཉམས་ཞིབ་ལྟེ་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས། རྒྱ་ནག་གིས་རྒྱ་གར་གྱི་ཐོག་གནོན་ཤུགས་དང་ཐེབས་ཇུས་ཀྱི་སྲིད་ཇུས་འཛིན་སྟངས་ཞེས་པའི་སྙན་ཐོ་ཞིག་བཏོན་ཡོད་པ་དེ་གཞི་བཞག་ནས། བགྲོ་གླེང་ལྷན་ཚོགས་ཤིག་དྲ་ལམ་བརྒྱུད་སྐོང་ཚོགས་གནང་ཡོད་ལ། སྐབས་དེར་སུད་སི་སྐུ་ཚབ་དོན་གཅོད་ཁང་གི་མཉམ་འབྲེལ་རྒྱལ་ཚོགས་ནང་ཞུ་གཏུག་ལས་དོན་ཚན་པའི་འབྲེལ་ཡོད་ལས་བྱེད་སྐལ་ལྡན་མཚོ་མོ་ལགས་དང་། འཛམ་གླིང་ཡུ་གུར་མི་རིགས་མཐུན་ཚོགས་ཀྱི་སྐུ་ཚབ། དེ་བཞིན་སོག་པོ་དང་རྒྱ་རིགས། རྒྱ་གར་གྱི་སྐུ་ཚབ་སོགས་འབྲེལ་ཡོད་ཁག་ཅིག་ནས་མཉམ་ཞུགས་གནང་ཡོད་པ་རེད། གོང་བརྗོད་དྲ་ཐོག་ནས་སྐོང་ཚོགས་གནང་བའི་ཚོགས་འདུ་དེའི་ཐོག་སྐལ་ལྡན་མཚོ་མོ་ལགས་ནས། འདས་པའི་ལོ་ངོ་60་ཙམ་གྱི་རིང་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོའི་ཐོག་བདེ་འཇགས་སྲུང་སྐྱོབ་དང་སྤྱི་ཚོགས་བརྟན་ལྷིང་གི་མིང་ཐོག་ནས་འགྲོ་སྡོད་སྤྱོད་གསུམ་ལ་དམ་དྲག་ཤུགས་ཆེ་བྱས་དང་བྱེད་མུས་ཡོད་པ་གསུངས་ཏེ། བོད་པའི་ཕྲུ་གུ་ཚོར་རང་གི་ཕ་མེས་ཀྱི་སྐད་སྦྱོང་རྒྱུའི་གོ་སྐབས་སྤྲོད་ཀྱི་མེད་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཡང་སྒྲིག་གཤོམ་བྱེད་ཆོག་གི་མེད་པ། དེ་སྒྲིག་གཤོམ་བྱས་པ་ཡིན་ན་འཛིན་བཟུང་དོ་དམ་བྱེད་ཀྱི་ཡོད་པ། དེ་བཞིན་རྩོམ་པ་པོ་དང་གཞས་པ་གཞས་མ་ཚོར་ཡང་རང་དབང་གི་ཐོག་ནས་སོ་སོའི་རྣམ་དཔྱོད་སྟོན་ཆོག་གི་མེད་པ་དང་། དེ་དག་ལས་ལྡོག་ན་ཁ་བྲལ་གྱི་ལས་འགུལ་སྤེལ་གྱི་ཡོད་པའི་ཉེས་མིང་ཐོག་འཛིན་བཟུང་དོ་དམ་དང་བཙོན་འཇུག་བྱེད་ཀྱི་ཡོད་པ་སོགས་ཀྱི་གནས་སྟངས་ངོ་སྤྲོད་གནང་ཡོད། གོང་བརྗོད་སྙན་ཐོ་དེའི་ནང་དེ་སྔོན་རྒྱ་གར་གྱི་གློག་བརྙན་Rockstar་ཞེས་པའི་ནང་བོད་ཀྱི་རྒྱལ་དར་ཞིག་མཐོང་རྒྱུ་ཡོད་པ་དེར་རྒྱ་ནག་གི་གནོན་ཤུགས་སླེབས་ནས་གནད་དོན་དེས་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ལ་དོ་ཕོག་དང་། རྒྱ་རིགས་མང་ཚོགས་ཚོར་ཕོག་ཐུག་བཏང་བ་ཡིན་པའི་སྐོར་བཤད་ནས། མཐར་རྒྱ་གར་གྱིས་གློག་བརྙན་དེ་བཟོ་སྐྲུན་བྱེད་མཁན་གྱིས་བོད་ཀྱི་རྒྱལ་དར་དེ་ཡང་མཐོང་རྒྱུ་མེད་པ་བཟོས་པའི་སྐོར་དཔེ་མཚོན་གྱིས། རྒྱ་གར་ནང་རྒྱ་ནག་གི་ཤུགས་རྐྱེན་གང་ས་གང་ནས་སྤྲོད་ཀྱི་ཡོད་པའི་སྐོར་གླེང་འདུག། གཞན་ཡང་རྒྱ་གར་གྱི་ཉམས་ཞིབ་པ་དང་རྒྱ་ནག་གི་གཞུང་ཚབ་བར་གྱི་འབྲེལ་ལམ། རྒྱ་གར་གྱི་ཆབ་སྲིད་ཚོགས་པ་དང་། རྒྱ་ནག་གིས་རྒྱ་གར་གྱི་བརྒྱུད་ལམ་བེད་སྤྱོད་བཏང་བ་བརྒྱུད་ནས་ཤུགས་རྐྱེན་སྤྲོད་ཐབས། རྒྱ་གར་གྱི་འཕྲུལ་རིག་ལས་ཁུངས་ནང་རྒྱ་ནག་གི་སིམ་འཛུལ། རྒྱ་ནག་གི་གསང་ཉུལ་གྱི་ལས་དོན། རྒྱ་ནག་གིས་རྒྱ་གར་ནང་ཆོག་མཆན་མེད་པའི་ཚོང་ལས་གཉེར་བ་སོགས་ཀྱི་གནད་དོན་མང་པོ་ཞིག་བརྒྱུད་ནས། རྒྱ་ནག་གི་ཤུགས་རྐྱེན་ཡོང་གཞི་ཁག་ལ་རེ་རེ་བཞིན་ཐེར་འདོན་བྱས་ཡོད་པ་རེད། རྒྱ་གར་དང་བོད་ཀྱི་ས་མཚམས་སུ་ཆགས་པའི་གཞུང་ལམ་ལྔ་པའི་ཐོག་ས་རུད་བྱུང་བ་དང་འབྲེལ་བའི་གནས་ཚུལ་ཐད། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་དབང་ནོར་བུ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་དང་བོད་ཀྱི་ས་མཚམས་ཁུལ་དུ་ཆགས་པའི་གཞུང་ལམ་ལྔ་པ་ཟེར་བ་དེའི་འགྲུལ་བཞུད་ཀྱི་གཞུང་ལམ་དེའི་ཁུ་ནུ་ས་ཁུལ་དུ། ད་རེས་སྤྱི་ཟླ་8པའི་ཚེས་30ཉིན་སྣུམ་འཁོར་སོགས་ཀྱི་འགྲིམ་འགྲུལ་འགྲོ་སྐྱོད་དེ་བཀག་སྡོམ་བྱས་ཡོད་པ་དང་། དེ་ནི་དབྱིན་སྐད་དུ་Geological Survey of Indiaའམ་རྒྱ་གར་གྱི་ས་གཤིས་རིག་པའི་ས་ཞིབ་ལས་ཁུངས་ཀྱིས་ཉེ་བའི་ས་ཁུལ་དེར་རི་ཉིལ་བ་དང་བྲག་རྡོ་ཟགས་པ་སོགས་ཀྱི་གློ་བུར་གྱི་རྐྱེན་ངན་ནང་འགྲུལ་བཞུད་པའི་འགྲུལ་པའི་ཚེ་སྲོག་ཤོར་བ་དང་སྣུམ་འཁོར་ལ་སོགས་པ་བརྡབ་སྐྱོན་སོགས་ཀྱི་རྐྱེན་ངན་དེ་རིགས་བསྐྱར་དུ་ཡོང་ཉེན་ཡོད་པའི་ཉེན་བརྡ་གཏོང་བ་བཞིན། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཀི་ནོར་རྫོང་གི་འཛིན་སྐྱོང་ལས་ཁུངས་ནས་གཞུང་ལམ་དེ་བཀག་སྡོམ་གནང་རྒྱུའི་ཐག་གཅོད་གནང་ཡོད་པ་དང་། དེ་ནི་གནས་ཚུལ་དེ་དང་འབྲེལ་ད་ལྟའི་གནས་སྟངས་སྐོར་ས་གནས་དེ་ནས་ཡིན་པ་དང་། དེ་བཞིན་སྤྱི་ལོ་1906ནས་བཟུང་སྟེ་ཡོངས་གྲགས་ཆེ་བའི་ཁུ་ནུ་ལོ་ཐོ་ཟེར་བ་བཏོན་མི་མི་ཚང་དེ་ནས་ཡིན་པའི་ཁུ་ནུ་བ་དགེ་བཤེས་ནོར་བུ་རྒྱལ་མཚན་ལགས་སུ་བཅར་འདྲི་ཞུ་སྐབས་སུ་ཁོང་གིས་དེའི་སྐོར་ངོ་སྤྲོད་གནང་དོན་ལ། ཨ་ནི་ཁ་སང་ཉེ་ཆར་ད་ལྟ་ཨ་ནི་ནི་གུལ་ས་རི་ལ་ཨ་ནི་ཁ་སང་རི་ཉིལ་ནས་སྐྱོན་ཆ་མང་པོ་ཅིག་བྱུང་ཡོད་རེད་དེ། དེའི་ཁ་ཐུག་དེ་ཡང་ང་ཁུ་ནུ་རང་ལ་ཡོད། ཨ་ནི་རྗེས་སུ་དེ་ནས་འགྲོ་ཅིག་ཨ་ནི་ཁུ་ནུ་ནས་མར་ཡོང་དུས་ཨ་ནི་དེ་ས་ཆ་དེ་ཚོ་དཔེ་དོག་པོ་བྱས། དེ་ནས་ཁ་སང་ཡང་བསྐྱར་རི་ཉིལ་བའི་ཉེན་ཁ་ལ་སོགས་པ་དེ་ནས་འགྲོ་ཅིག་འདུག་སྟེ། ཨ་ནི་ཁ་སང་རེད་ད་ལྟ་རྒྱ་གར་གཞུང་གི་ཨ་ནི་པུ་ལིས་ལ་སོགས་པ་དང་ཨ་ནི་ད་ལྟ་NDRFགི་རེ་སི་ཀིའུ་ཊིམ་དེ་ཚོ་ཆ་ཚང་དེ་ལ་ཨེ་འདི་བ་ལ་བསྡད་ནས་ཨ་ནི་ཡར་མར་བལྟས་ནས་དེ་ནས་ལམ་ཁ་ལ་བཏང་ཡོང་གི་འདུག་ཨ་ནི་དེ་རིང་གི་གནས་ཚུལ་འདི་ནས་ག་འདྲ་རེད་འདུག་ཟེར་ན། སྤྱིར་བཏང་ཡང་བསྐྱར་མ་འོངས་པ་ལ་དེ་ནས་འགྲོ་ཅིག་མི་ཡོང་བའི་ཐབས་ཤེས་འགྲོ་ཅིག་དང་། ཨ་ནི་འདིའི་དོན་དག་ལ་ཨ་ནི་ཁ་ཟེར་སྒང་ལ་ཡོད་རྒྱུ་ད་ལྟ་དེ་ས་དང་རྡོ་དེ་ཚོ་ཏོག་ཙམ་འབབ་ཆོག་ཆོག་དེ་ནས་ཡོད་དུས། དེ་ཚང་མ་ཨ་ནི་ཁ་ཟེར་ཡག་པོ་འགྲོ་ཅིག་ད་ཅིག་མ་འོངས་པ་ལ་དེ་ནས་མི་ཡོང་བའི་ཐབས་ཤེས་ལ་ཉི་མ་གཅིག་རིང་ལ་ཞོགས་ཀའི་ཆུ་ཚོད་ཨ་ནི་ཁ་ཟེར་9པ་ནས་ཆུ་ཚོད་6པ་བར་དུ་བཀག་འགོག་བྱས་ནས་ཉིན་གུང་ཨ་ནི་སྒང་དེ་གཙང་མ་བཟོ་ཡ་དེ་དང་། ཨ་ནི་དེ་ནས་འགྲོ་ཅིག་ནས་ཉི་མ་གཅིག་རིང་ལ་ཨ་ནི་སྒོ་བརྒྱབ་པའི་གནས་ཚུལ་འགྲོ་ཨ་ནི་ཐོན་འདུག་དེ་རིང་གི་འདི་ད་ཉི་མ་གཅིག་རིང་ལ་སྒོ་བརྒྱབ་པ་དེ་གིས་ད་ཉི་མ་གཅིག་གི་སྒོ་བརྒྱབ་པ་དེ་གིས་ཨ་ནི་བོད་པ་དང་ཁུ་ནུ་དང་ཨ་ནི་ཡར་མར་འགྲོ་མཁན་དེ་ཚོ་ལ་དེ་ནི་དམིགས་བསལ་དཀའ་ངལ་ལ་སོགས་པ་གང་བྱུང་ཡོད་མ་རེད། དངོས་གནས་ཁོ་རང་གསལ་བསྒྲགས་བྱས་ནས་ཨ་ནི་དེ་རིང་གི་ལས་ཀ་དེ་བྱས། ཨ་ནི་དེ་རིང་ཚང་མ་ཡག་པོ་བྱུང་བཞག་ཅེས་དེ་རིང་གི་དམིགས་བསལ་གསར་འགྱུར་དེ་ཚེ་དབང་ནོར་བུས་སྙན་སྒྲོན་ཞུས་ཚར་ལེ་ཡིན། རྒྱ་གར་ཧ་བ་བར་ཁེ་ར་གེམ་བོད་མིའི་གཞིས་སྒར་གྱི་ས་ཞིང་ཨེ་ཀ་15ལྷག་ཙམ་ཆུ་རུད་ཀྱིས་གནོད་སྐྱོན་བཏང་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་ག་རླུང་འཕྲིན་ཁང་གི་ལྡེ་ར་ལྡུན་གྱི་གསར་འགོད་པ་བློ་བཟང་ལགས་ནས་བཏང་བར་གཟིགས་རོགས་གནང་། ཟླ་བ་8པའི་ཚེས་27ནས་31བར་ཨུ་ཏར་ཁནྡ་མངའ་སྡེའི་ནང་ཆར་པ་ཤུགས་ཆེན་བབས་པའི་རྐྱེན་གྱིས་ཧ་བ་བུ་འདོད་དགུ་གཡུལ་རྒྱལ་གླིང་ས་གནས་གཞིས་འགོའི་ཁྱབ་ཁོངས་ཁེ་ར་གི་བོད་མིའི་གཞིས་སྒར་གྱི་ས་ཞིང་ཨེ་ཀ་15ལྷག་ཙམ་ཞིག་ཆུས་ཁྱེར་ཡོད་འདུག་དགོང་མོ་དང་པོ་དེ་ཚེ་ལ་ཧ་ལས་པ་དེ་ངས་ཆར་པ་ཐར་ཐོར་ཏེ་ཏེ་ཏེ་རྒྱབ་སྟེ་ཀྱེ། ཨོ་ད་27གྱི་དགོང་མོ་དེ་ཧ་ལས་པ་ད་གནོད་སྐྱེལ་ཆེ་ཤོས་དེ་གང་རྒྱབ་འདི་རྒྱབ་ཐུབ་པ་རྒྱ་གར་གཏོང་སྲིད་ཐུབ་པ་ལ་པའི་མི་ཚང་དེ་མི་དེ་འདྲ་ཁེབས་རེ་ཆུ་ཁེབས་རེ་ཅིག་བཤད་ཡ་དེ་འདྲ་འདུག་དེ་ང་ཚོའི་དེ་ནི་མ་27དགོང་མོ་ཧ་ལས་པ་ད་དེ་ནི་མ་ད་ཞིང་ཁ་ཕལ་ཆེར་དུད་ཚང་21ཞིང་ཁ་དེ་ནི་མ་ཚང་མ་ཡོད་རེད། དེ་ནི་མ་གང་ཅི་ཞིང་ཁ་མང་པོ་ཞེ་པོ་ཅིག་གང་ཅི་ཆུ་ག་པའི་ཧ་ལས་པ་ཕར་རྒྱུག་ཚུར་རྒྱུག་བྱས་ཕྱིན། ཞེ་པོ་ཅིག་པས་གར་སོང་། ད་ང་ཚོའི་ས་ཆ་དེ་ད་སྔས་མ་ཡིན་ན་བི་ག་15ཙམ་ཞིག་ཤོད་ལ་ཡོད་རེད་དེ། ད་ད་ལྟ་དངོས་གནས་དེ་ཞིང་ཁ་བཏབ་ལོ་པ་ད་བི་ག་ཁྱོན་ནས་མེད་པ་ཆགས་ཚར་ནས་རྡོ་རུག་གང་ག་རྒྱང་ནས་ཞིང་ཁ་གང་ག་རྡོ་རུག་རྒྱང་ནས། ད་དུང་གཞིས་མི་རྣམས་ཀྱིས་བསང་དང་གསེར་སྐྱེམས་སོགས་ཕུལ་སའི་སྲུང་མའི་རྟེན་ཁང་ཞིག་ཡོད་པ་དེ་ཡང་རྩ་གཏོར་གྱི་རྩིག་རྨང་ཙམ་ལས་མཐོང་རྒྱུ་མེད་པ་ཆུས་ཁྱེར་ཡོད་འདུག་རྟེན་ཁང་དེ་དང་ང་ཚོའི་པས་ད་ག་སོང་དང་པོ་དགོན་པ་ཁྱོན་ནས་མེད་པའི་སྐབས་ལ་ང་ཚོ་དེ་ཡི་གེ་རི་ཏོག་ཏོག་གང་དེ་ཡོད་རེད། ད་ད་དེ་དགོན་པ་ཆགས་རེད། ང་ཚོས་ཚུར་སྤོས་པ་རེད། རྟེན་ཁང་དེ་ད་ང་ཚོ་གཞིས་ཆགས་ཀྱི་ཨ་ནི་ཡོད་ན་མེད་ན་ད་ཅིག་བསང་གསོལ་ཅིག་ས་ད་ན་གར་ཟེར་ནས་པས་གལ་ཆེན་པོ་ཞེ་པོ་ཅིག་བརྩི་ཡོད། ད་རྟེན་ཁང་དེ་ད་ད་ལོ་དེ་རྟེན་ཁང་དེ་རྦད་དེ་ཁོ་ར་པས་ག་སོགས་རེད། དེའི་བསང་བཏང་ས་ད་དེའི་ད་ག་དོ་དེ་ཚང་མ་རོང་སྟེང་མ་གཡུག་དེའི་རྩེ་གི་ཏོག་རོ་པ་རྡོ་ཆེན་པོ་དེ་ནི་ས་ཀོང་ཏྲ་2ལྷག་ཙམ་ཅིག་ས་མི་གི་མ། མ་སྐྱེས་ཤ་དེ་ཁྱེར་ཁྱེར་ད་རྟེན་ཁང་ཐད་ཐད་པ་དེ་ཁྱོན་ད་ལྟ་ལོ་ཡ་མེད་པ་རེད། གཞིས་སྒར་འདི་ཕྱི་ལོ་1970སྔོན་གྱི་དམག་མི་ཟུར་པ་ཁོ་ནས་ཆེད་དུ་གསར་འཛུགས་བྱས་པ་ཞིག་ཡིན་སྟབས། ཆུ་ལོག་གི་གོད་ཆག་ཤོར་རྗེས། གཞིས་མི་རྣམས་ནས་འབྲེལ་ཡོད་དམག་སྒར་ཁག་ལ་སྙན་ཞུ་ཕུལ་ཡོད་པ་དང་། ད་དུང་ས་གནས་འགོ་འཛིན་ལས་ཁུངས་ལ་སྙན་སེང་ཕུལ་བ་བཅས་ལ་བརྟེན། རྒྱ་གར་གཞུང་གིས་འཕྲལ་སེལ་ས་འདེད་འཕྲུལ་ཆས་ཀྱི་ཆེད་གཏོང་གནང་ཡོད་འདུག། ད་ང་ཚོ་ཨབ་སུ་ང་རང་ཚོ་ཁྱོན་ནས་ཨབ་སུ་བསྡུ་ཡ་མི་འདུག་ཅན་ཞལ་འདེབས་སྤྲད་མཁན་ཟེར་མེད་པ་བྱས་ཏོ། སྒོར་མོ་2000་2000་རེ་ཞིག་སྤྲད་མཁན་རེ་བྱུང་སྟེ་ད། དེ་བྱས་དུས་ཁྱོན་ནས་ཨབ་སུ་བསྡུ་ཡ་མི་འདུག། ད་དེ་ཡིན་ཟེར་ནས་གཞུང་ཞུས་ན་ཟེར་འདྲ་བོ་རེད་དེ། ད་ད་ལྟའི་རྩིས་གཞི་དེ་JCB་བཏང་དགོས་རེད། རྒྱ་གར་གཞུང་གི་ཡི་གེ་ཐེབས་ཆག་ཅིག་ཨ་ལས། ཛ་དྲག་ཏུ་དཔེ་བཀག་སྡོམ་བྱེད་ཡ་རེད། JCB་བཏང་དགོས་རེད། ད་རྒྱ་གར་གཞུང་དེ་རྒྱ་གར་གཞུང་གི་ད། སྟེང་ཁང་ཟེར་ཡ་རེད་འདུག་ཟེར་ན་ཁོང་ཚོས་འགན་ཟེར་ཡོད་མ་རེད་པ་ད། རྩ་བའི་གཞིས་སྒར་འདི་ཧ་བ་བུ་འདོད་རྒུ་གཡུལ་རྒྱལ་གླིང་ས་གནས་འགོ་འཛིན་གྱི་ཁྱབ་ཁོངས་སོང་། ས་གནས་འགོ་འཛིན་ལས་ཁུངས་སུ་གཞིས་མི་རྣམས་ཆེད་བཅར་གྱིས་ཡིག་ངག་གཉིས་ཐོག་ནས་སྙན་སེང་ཕུལ་བར་བརྟེན། སྔ་འཕྲོས་ཤར་དུ་ཆུ་ལོག་གི་གནོད་འཚེ་མི་འཕྲད་པའི་ཆེད་ཆུ་རགས་གསར་རྒྱག་དང་སྟེང་ཁང་གསར་རྒྱག་ཆེད་ཞལ་འདེབས་བསྡུ་སློང་ཆོག་པའི་ཆོག་མཆན་གནང་ཡོད་པ་དང་། གཞན་སྙན་ཞུ་ཁག་ཞིབ་འཇུག་བྱས་ཏེ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སོ་སོར་ཕུལ་རྩིས་ཡོད་པ་རེད་འདུག། ཞལ་འདེབས་ངོ་ཐོག་ནས་ང་ཚོ་གིས་བསྡུ་སློང་བྱེད་ཀྱི་ཆོག་མཆན་ཕུལ་བ་རེད། ད་ངས་ཀྱིས་ཞུས་དུས་དང་རྣམ་པ་ཀུན་ཏུ་ཞུས་པ་འདི་ཆ་ཚང་ཡིག་ཐོག་ཕུལ་རོགས་གྱིས། ས་ཆ་ལོགས་ཀ་ལོག་ད་ད་ལྟ་རང་རེད། སྙན་ཞུ་འབྱོར་དོན་གཞི་བཟུང་གཞི་བཅོལ་ཐོག་ནས་ལྷན་ཁང་སུ་ལ་འབྲེལ་བ་བྱེད་དགོས་པའི་ཐད་ལ་ང་ཚོ་སྙན་སེང་ཞུ་ཡས་ཡིན་ཞུ་ཡས་ཡིན། སྤྱིར་བཏང་གཞིས་སྒར་འདི་ཕྱི་ལོ་1970་ལོར་དྭངས་བཟོ་རྣམས་ཀྱི་ཆེད་དུ་གསར་རྒྱག་བྱས་ཤིང་། གཞིས་སྒར་འདི་དགོན་པ་ཞིག་དང་སློབ་གྲྭ་གཅིག་དུད་ཚང་23་དང་མི་འབོར་200་ཡས་མས་ཤིག་ཡོད་པ་དག་ལ། འཚོ་རྟེན་གྱི་ཆེད་དུད་ཚང་རེ་ལ་ས་ཞིང་ཨེ་ཀ་3་རེ་ཡོད་པ་དག་ལ། འགའ་རེས་འབྲས་དང་དཱ་ལི། ཨམ་གྱི་སྡོང་པོ་སོགས་འདེབས་ལས་བྱེད་ཀྱི་ཡོད་པ་དང་། ཞིང་ཁ་འགའ་ཞིག་རྒྱ་གར་ཡུལ་མི་རྣམས་ལ་དུས་ཡུན་རྒྱས་བཅད་ཀྱིས་གཉིས་མོས་གན་རྒྱའི་འོག་བོགས་གཏོང་བྱས་ཡོད་འདུག། ཡང་ཞིང་ས་འགའ་ཞིག་བོགས་གཏོང་དང་སོ་སོའི་འདེབས་ལས་སུ་བྱེད་ཐུབ་མེད་རུང་གཞན་ལ་མི་ཤོར་བའི་ཆེད་དུ་བདག་པོ་རྒྱག་སྟེ་གནས་མུས་རེད་འདུག། ཐེངས་འདི་ཡི་ཆུ་ལོག་གི་གོད་ཆག་ཁྲོད་ཨམ་སྡོང་བཙུགས་པའི་ཞིང་ཁ་གཙོས་འདེབས་ལས་བྱས་པའི་ཞིང་ཁ་ཉུང་ཤས་ཤིག་ལས་ཕལ་ཆེ་བ་རྨོ་འདེབས་མ་བྱས་པའི་ཞིང་ས་སྟོང་པ་ཡིན་པ་རེད་འདུག། གཞིས་མི་ཚོས་ད་ལན་གྱི་གོད་ཆག་ཙམ་མ་ཡིན་པར་ཤར་དུ་ཆུ་ལོག་གི་གནོད་འཚེ་ཡོང་དོགས་ཀྱི་སེམས་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཕྱི་ལོ་2022་ལོའི་པེ་ཅིན་ཨོ་ལིམ་ཕིག་གི་རྩེད་འགྲན་སླེབས་ལ་ཉེ་བའི་སྐབས་ཕྱི་ཕྱོགས་ནས་རྒྱ་ནག་དང་འགྲིམ་འགྲུལ་གྱི་སྒོ་མོ་ཕྱེ་རྒྱུའི་གྲ་སྒྲིག་བྱེད་བཞིན་ཡོད་པ་རེད། ཝུ་ཧན་གྲོང་ཁྱེར་ནས་ཏོག་དབྱིབས་ནད་ཡམས་ཐོག་མར་བྱུང་སྐབས་རྒྱ་ནག་གཞུང་གིས་རྒྱལ་ཡོངས་སུ་དམ་དྲག་གི་སྲིད་ཇུས་ལག་བསྟར་འོག་ཏོག་དབྱིབས་ནད་དུག་འགོས་ཁྱབ་ཕྱིན་པ་རིམ་བཞིན་བཀག་སྡོམ་བྱེད་ཐུབ་པ་བརྗོད་ཀྱི་ཡོད་པ་རེད། འོན་ཀྱང་ཕྱི་ཟླ་9་པའི་ཚེས་4་ཉིན་དབྱིན་ཇིའི་BBC་གསར་ལས་ཁང་གིས་སྤེལ་བའི་གནས་ཚུལ་ནང་། འདི་ལོའི་དཔྱིད་མཚམས་སུ་རྒྱ་ནག་ཤར་ཕྱོགས་ནན་ཅིན་གྲོང་ཁྱེར་གྱི་གནམ་ཐང་གི་ལས་མི་བརྒྱུད་དེ་རྣམ་པ་འགྱུར་བའི་ཏོག་དབྱིབས་ནད་དུག་དེ་འགོས་ཁྱབ་བྱུང་ནས་རིམ་བཞིན་གྲོང་ཁྱེར་དང་གྲོང་རྡལ་བཅུ་གྲངས་ཤིག་གི་ནང་ནད་ཡམས་ཁྱབ་གདལ་ཕྱིན་ཏེ། རྒྱ་ནག་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་བཀག་སྡོམ་གྱི་ལས་དོན་ཚགས་ཚུད་ཇི་ཙམ་ཡོང་མིན་དེ་བློ་འཚབ་ཀྱི་རང་བཞིན་ཞིག་ཏུ་གྱུར་ཡོད་པ་རེད། གནས་ཚུལ་ནང་གསལ་བར། ཕྱི་ལོ་2022་ལོའི་ཕྱི་ཟླ་2་པའི་ནང་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་འཚོགས་རྒྱུའི་རྒྱལ་སྤྱིའི་དགུན་དུས་ཨོ་ལིམ་ཕིག་གི་རྩེད་འགྲན་ལ་དོ་ཕོག་མི་ཡོང་བའི་ཆེད་དུ། རྒྱ་ནག་གཞུང་ནས་སྔོན་ཆད་ལྟར་རྒྱལ་ཡོངས་སུ་མི་མང་འདུ་འཛོམས་མི་ཆོག་པ་དང་། རྣམ་པ་འགྱུར་བའི་ཏོག་དབྱིབས་ནད་ཡམས་འགོས་ཁྱབ་ཀྱི་དོགས་གཞི་ཡོད་པའི་མི་མང་དང་གྲོང་ཁྱེར་ཁག་ནང་འགྲིམ་འགྲུལ་བཀག་སྡོམ་དང་ཁྱིམ་སྡོད་བཀའ་ཁྱབ། ལག་ཐོགས་ཁ་པར་བརྒྱུད་ནས་ནད་འགོས་མིན་རྩད་ཞིབ་ལ་སོགས་པའི་དམ་དྲག་དང་། དངོས་གཞིའི་རྩེད་འགྲན་གྱི་སྐབས་སུ་རྩེད་འགྲན་ཚོགས་ཡུལ་གྲོང་ཁྱེར་ཁག་ནང་སྣུམ་འཁོར་དང་མེ་འཁོར། གནམ་ཐང་སོགས་ནས་མི་མང་འཛུལ་ཞུགས་ལ་སྟངས་འཛིན་གྱི་སྒྲིག་གཞི་བཀོད་འདོམས་ཀྱི་གྲ་སྒྲིག་བྱེད་བཞིན་ཡོད་འདུག། དེ་དང་ཆབས་ཅིག་རྩེད་འགྲན་སྐབས་རྩེད་ཐང་དུ་ལྟད་མོ་བ་གང་མང་ཡོང་ཐབས་ཀྱི་འབད་བརྩོན་ཡང་བྱེད་བཞིན་པ་དང་། དཔེར་ན། དགུན་དུས་ཀྱི་རྩེད་འགྲན་སྐབས་ཏོག་དབྱིབས་ནད་ཡམས་ལ་སྟངས་འཛིན་བྱེད་ཕྱོགས་ཐད། རྒྱ་ནག་གི་རྩེད་འགྲན་གོ་སྒྲིག་ཚོགས་ཆུང་ནས་ཉེ་སྔོན་མཇུག་བསྒྲིལ་བའི་ཉི་ཧོང་ནང་གི་དབྱར་དུས་ཨོ་ལིམ་ཕིག་གི་རྩེད་འགྲན་ལ་མིག་དཔེ་ལེན་བཞིན་ཡོད་པ་རེད། དེ་མིན། རྒྱ་ནག་གི་ངོ་རྒོལ་ལས་འགུལ་ཐད་དེ་སྔོན་ཕྱི་ལོ་2008་ལོ་བསྡུར་ན་དམ་དྲག་ཤུགས་ཆེ་བ་བྱེད་འཆར་ཡོད་པ་གནས་ཚུལ་ནང་བརྗོད་འདུག། བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ཧི་མ་ལ་ཡའི་ཁུལ་དུ་བོད་ཀྱི་སྐོར་སྐྱོད་ཀྱི་ལས་འགུལ་ཞིག་གི་ཐོག་རྒྱ་གར་མི་མང་ནས་མཉམ་ཞུགས་དང་དོ་སྣང་ཤུགས་ཆེ་གནང་གི་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། གཞུག་ནས་འདི་གའི་རྡ་རམ་ས་ལའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་འདི་དང་འབྲེལ་བའི་གནས་ཚུལ་ཞིབ་ཕྲ་བཏང་བར་གཟིགས་རོགས་གནང་། རྩོམ་པ་པོ་དང་བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ཧི་མ་ལ་ཡའི་ཁུལ་དུ་བོད་དོན་སྐོར་སྐྱོད་ཀྱི་ལས་འགུལ་སྤེལ་འགོ་བཙུགས་ཏེ། འདི་ཚེས་5་ཉིན་རྒྱ་གར་ཧི་མ་ཅལ་མངའ་སྡེ་ཡི་གྲོང་ཁྱེར་མ་ན་ལིར་འབྱོར་འདུག་ཅིང་། ཁོང་གིས་ཧི་མ་ལ་ཡའི་ཁུལ་དུ་བོད་དོན་སྐོར་སྐྱོད་ཀྱི་ལས་འགུལ། Walking the Himalayas ཞེས་པ་དེ་སྤེལ་དགོས་པའི་དམིགས་ཡུལ་གཙོ་བོ་ཞིག་ནི། རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་ཏེ་ལོ་70་ཕྱིན་ཡོད་ན་ཡང་། ཧི་མ་ལ་ཡའི་རི་རྒྱུད་ས་ཁུལ་དུ་བོད་དོན་དང་རྒྱ་ནག་གི་བཙན་རྒྱལ་རིང་ལུགས་པའི་བྱ་སྤྱོད་ངོ་མའི་སྐོར་མཁྱེན་རྟོགས་མེད་མཁན་མི་མང་མང་པོ་ཞིག་ཡོད་པ་དེ་དག་ལ་གོ་རྟོགས་སྤེལ་རྒྱུའི་ཆེད་དུ་ལས་འགུལ་དེ་སྤེལ་བ་ཡིན་ཞེས་འགྲེལ་བརྗོད་གནང་སོང་། ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་ལོ་རྒྱུས་བརྩིས་པས་ན། བོད་དང་ས་འབྲེལ་བྱས་ནས་ཆོས་དང་རིག་གཞུང་སྐད་ཡིག་མི་རིགས་གང་ཅིའི་ཐོག་ནས་འབྲེལ་བ་ཡོད་མཁན་འདི་འདྲ་ཅིག་རེད། རྒྱ་མིས་བོད་བཙན་གནོན་བྱས་པ་ནས་བྱས་ནས་ཁོང་ཚོ་ལ་གྱོང་ཆེན་པོ་ཞེ་པོ་ཅིག་བྱུང་བསྡད་ཡོད་རེད། ད་ཧི་མ་ལ་ཡའི་རྒྱུད་ནས་བོད་ལ་ཕར་འགྲོ་ས་མེད་པ་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ཚོང་འབྲེལ་དང་གང་ཅིའི་ཐོག་ནས་འབྲེལ་བ་ཆད་བསྡད་ཡོད་རེད། ད་ད་ལྟ་རྒྱ་མིས་ཨ་ནི་བོད་བཙན་གནོན་བྱས་པ་མ་ཚད་རྒྱ་གར་སྒང་ལ་ཡ་ཚུར་གནོན་ཤུགས་སྤྲད་བྱས། རྒྱ་གར་དམག་མི་ལ་ཡ་རྡུང་བསད་བྱུང་བའི་གནས་སྟངས་ཡོང་དུས། ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་བོད་ཀྱི་གནས་སྟངས་འདི་མ་ཤེས་བར་དུ་རྒྱ་མིའི་གི་གནས་སྟངས་དང་རྒྱ་མིའི་གི་ད་ཅིག་བཙན་རྒྱལ་རིང་ལུགས་ཀྱི་ཇུས་འདི་རྩ་བ་ཉིད་ནས་མགོ་ཚོས་ཀྱི་མ་རེད། ཨོ་འདི་འདྲའི་གི་བསམ་བློ་རུ་བྱས་ནས་ཧི་མ་ལ་ཡའི་རྒྱལ་རྒྱུད་ནང་ལ་ཡ་བོད་དོན་དྲིལ་བསྒྲགས་ལས་འགུལ་བྱེད་ཡ་དེ་དཔེ་གལ་ཆེན་པོ་ཅིག་མཐོང་གི་ཡོད། ད་རེས་ཀྱི་བོད་དོན་སྐོར་སྐྱོད་ཀྱི་ལས་འགུལ་དེའི་ནང་ཧི་མ་ལ་ཡའི་རི་རྒྱུད་ཁུལ་གྱི་སློབ་གྲྭ་དང་གྲོང་གསེབ། ཁྲོམ་ར། ཚོགས་སྡེ་སོགས་མི་མང་འདུ་འཛོམས་བྱེད་ཡུལ་ས་ཁུལ་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ནས་རྒྱ་གར་ལ་བཙན་བྱོལ་དུ་ཆིབས་བསྒྱུར་བསྐྱངས་པའི་སྐོར་གྱི་ཧིན་དིའི་སྐད་ཐོག་ཕབ་བསྒྱུར་ཞུས་པའི་གློག་བརྙན་The Dalai Lama Escape to India ཞེས་ཆུ་ཚོད་1་དང་སྐར་མ་15་ཅན་གྱི་གློག་བརྙན་དེ་གཟིགས་འབུལ་ཞུས་པ་དང་མཉམ་དུ་བོད་དོན་གཏམ་བཤད་དང་དྲིལ་བསྒྲགས་བྱེད་ཀྱི་ཡོད་པ་དེ་ཡིས་བོད་དོན་རྒྱབ་སྐྱོར་ཙམ་མ་ཟད། ཧི་མ་ལ་ཡའི་རི་རྒྱུད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ལ་ཕན་ཐོགས་ཡོད་ཅེས་འགྲེལ་བརྗོད་གནང་སོང་། ཧི་མ་ལ་ཡའི་རྒྱལ་རྒྱུད་ནང་ལ་ཡོད་པའི་མི་ཚང་མས་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་དད་པ་ཡིད་ཆེས་གུས་བཀུར་ཅིག་ད་བླ་མ་སངས་རྒྱས་རུ་བརྩིས་བསྡད་མཁན་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོང་ཚོ་ལ་ཡ་བོད་ཀྱི་གནས་ཚུལ་འདི་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་ཆ་ཚང་ཅིག་གི་གློག་བརྙན་འདི་བརྒྱུད་ནས་ཤེས་ཐུབ་པ་ཡིན་ན། ཏན་ཏན་ཁོ་རང་ཚོས་བོད་ལ་ཡ་རྒྱབ་སྐྱོར་བྱས་པ་མ་ཚད། སོ་སོའི་ཅིག་མངའ་སྡེ་ཚོང་དཔལ་འབྱོར་ཨ་ནི་མི་ཚེའི་འགྲོ་ལམ་ལྷག་པར་དུ་ད་ཅིག་ཆོས་དང་རིག་གཞུང་ཐོག་ནས་འབྲེལ་བ་ཡོད་པ་སོང་ཙང་འདིའི་སྲུང་སྐྱོབ་ལ་རང་བཞིན་གྱིས་ཕན་ཐོགས་ཀྱི་རེད་བསམ་གྱི་འདུག། སྤྱིར་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་དང་བརྩི་འཇོག་ཞུ་མཁན་མང་པོ་ཞིག་ཡོད་པ་ཚང་མས་མཁྱེན་གསལ་རེད། འོན་ཀྱང་ད་རེས་གློག་བརྙན་དེ་ཐེངས་དང་པོ་གཟིགས་མཁན་མི་མང་ཚོར་དམིགས་བསལ་གྱི་ཐུགས་ཚོར་ཤུགས་ཆེན་ཞིག་བྱུང་ཡོད་པ་འགྲེལ་བརྗོད་གནང་སོང་། རྒྱལ་བ་རིན་པོ་ཆེ་ང་ཚོའི་ད་ཅིག་གི་བླ་མ་དཀོན་མཆོག་ཚང་མ་བརྩི་གི་ཡོད་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་རང་ལ་ཡ་འདི་ག་ཅིག་གི་སྐུ་ངལ་འཕྲད་པ་ང་ཚོས་ཧ་གོ་མ་སོང་། ང་ཚོ་ད་ངོ་ཚ་དགོས་ཡ་རེད་ཟེར་བྱས་དེ་འདྲའི་བཤད་མཁན་ཡོང་གི་འདུག། འདི་ཡིན་པ་སོང་ཙང་ད་ཧི་མ་ལ་ཡའི་རྒྱལ་རྒྱུད་ནང་ལ་གོ་རྟོགས་སྤེལ་བ་མ་ཚད་རྒྱབ་སྐྱོར་ཡག་པོ་ཡོང་ས་རེད་བསམ་ཡ་དེའི་གནས་ཚུལ་ང་རང་ལ་ཡ་ཚོད་དཔག་ཅིག་དང་མྱོང་ཚོར་ཅིག་དེ་འདྲ་བྱུང་། ད་རེས་ཀྱི་ལས་འགུལ་དེ་བཞིན་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་སྤྱི་ཟླ་8་པའི་ཚེས་17་ཉིན་ནས་བཟུང་ཟླ་བ་3་ལྷག་གི་རིང་རྒྱ་གར་བྱང་ཕྱོགས་ལ་དྭགས་གླེ་ནས་འགོ་འཛུགས་ཀྱིས་ལ་དྭགས་བྱང་ཐང་ཉུ་མ་དང་སུམ་མདོ་སོགས་ཚུད་པའི་ལ་དྭགས་ཀྱི་ས་ཁུལ་ཁག་དང་ཁུ་ནུ་ཚུད་པའི་ཧི་མ་ཅལ་མངའ་སྡེ་ཡི་ས་ཁུལ་ཁག་ཅིག། དེ་བཞིན་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་སོགས་ཧི་མ་ལ་ཡའི་རི་རྒྱུད་དང་འབྲེལ་བའི་རྒྱ་གར་གྱི་མངའ་སྡེ་མི་འདྲ་བ་ལྔའི་ནང་ལས་འགུལ་དེ་སྤེལ་རྒྱུ་ཡིན་པ་དང་། ད་ལྟའི་ཆར་ལ་དྭགས་ཁུལ་གྱི་ལས་འགུལ་ཡོངས་རྫོགས་མཇུག་སྒྲིལ་ཟིན་ནས་ཧི་མ་ཅལ་མངའ་སྡེ་ཡི་མ་ན་ལི་གྲོང་ཁྱེར་དུ་འབྱོར་འདུག་པ་དང་། འདི་ཚེས་6་ཉིན་ཧི་མ་ཅལ་མངའ་སྡེ་ཡི་ས་ཁུལ་ལ་ཧུལ་དང་སྤི་ཏི་སོགས་བརྒྱུད་ལྡེ་ར་ལྡུན་དང་ཀ་ལོན་སྦུག། རྡོ་རྗེ་གླིང་། ཨི་ཊ་ན་གར། སྒང་ཏོག། དེ་ནས་ཨ་རུ་ན་ཅལ་མངའ་སྡེ་ཡི་མོན་རྟ་དབང་ནང་ལས་འགུལ་དེ་བཞིན་ཡོངས་རྫོགས་མཇུག་སྒྲིལ་གནང་འཆར་ཡོད་འདུག། གཞན་ཡང་རྒྱུན་དུ་རྒྱ་གར་དང་རྒྱ་ནག་གཉིས་དབར་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་ཁག་ཅིག་གི་ཐོག་ས་ཁུལ་རྩོད་ལེན་གྱིས་ཕྱོགས་གཉིས་དབར་རྩོད་རྙོག་རིམ་པར་བྱུང་ཡོད་པ་དང་། བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ཁོང་གི་ལས་འགུལ་དེའི་བརྒྱུད་ནས་བར་ལམ་བྱུང་བའི་བོད་དང་རྒྱ་གར་ས་མཚམས་ཀྱི་དཀའ་རྙོག་དང་འབྲེལ་ནས་ས་གནས་མི་མང་རྣམས་ལ་གོ་རྟོགས་སྤེལ་གྱི་ཡོད་འདུག། དེ་ནི་ཟླ་བ་2་རིང་སྒོམ་ཉམས་ལེན་བྱས་པའི་རྗེས་མིའི་ཀླད་རྩའི་བྱ་ལས་མྱུར་དུ་འགྲོ་གི་ཡོད་པ། ནུབ་ཕྱོགས་ཚན་རིག་པ་ཞིག་གིས་འཕྲུལ་རིག་ལ་བརྟེན་ནས་ཉམས་ཞིབ་བརྟག་ཞིབ་བྱས་པ་བརྒྱུད་ར་སྤྲོད་བྱུང་ཡོད་པ་རེད། གཞུག་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བརྟག་ཞིབ་ཞིབ་འཇུག་གནང་མཁན་ཚན་རིག་པ་གཉིས་བར་བཅར་འདྲི་བྱས་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གཟིགས་རོགས་གནང་། Maybe a person feels changed by meditating, but it's not been proved before that their brains are actually changing. སྒོམ་སྒྲུབ་ལ་བརྟེན་ནས་འགྱུར་བ་ཡོང་གི་ཡོད་པ་ཚོད་དཔག་བྱུང་ཡོད་ཀྱང་། ཉམས་ཞིབ་བརྒྱུད་ནས་ར་སྤྲོད་འཕེར་བ་དེ་འདྲ་དམིགས་བསལ་བྱུང་མེད་དུས། འདི་གནད་འགག་ཅིག་ཆགས་ཡོད་པ་སློབ་དཔོན་ཇོརྗ་ཝིང་ཤེང་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཀྱི་འདུག། ཉེ་བའི་ལོ་ངོ་བཅུ་ཕྲག་འགའ་ཤས་ནས་བཟུང་ནུབ་ཕྱོགས་ཡར་ཐོན་རྒྱལ་ཁབ་ཀྱི་ཚན་རིག་པ་གྲགས་ཅན་མང་པོས། བོད་བརྒྱུད་ནང་བསྟན་ལས་མཆེད་པའི་སྒོམ་སྒྲུབ་ཉམས་ལེན་གྱི་ཐོག་ལ་དོ་སྣང་དང་ཉམས་ཞིབ་འགན་འཁུར་བླངས་མཁན་ཇེ་མང་དུ་འགྲོ་བཞིན་ཡོད་ལ། སྔོན་ཐོན་ཚན་རིག་པ་མང་པོས་ནང་ཆོས་ནས་གསུངས་པའི་སྒོམ་སྒྲུབ་ཉམས་ལེན་དང་སྦྱོང་བརྡར་གྱི་ཐོག་ནས་མི་ཡི་ཀླད་རྩ་དང་སེམས་ཁམས་ཀྱི་ཞི་བདེ་སྒྲུབ་པར་ཕན་ནུས་ཇི་ཡོད་ཐད་དམིགས་བཀར་བརྟག་དཔྱད་དང་ཞིབ་འཇུག་བྱེད་མཁན་མི་ཉུང་བ་ཞིག་ཡོད་པ་རེད། སེམས་ཁམས་ཚན་རིག་པ་མང་པོས་ཚོད་དཔག་བྱས་པར་ལྟར་ན། འབྱུང་འགྱུར་གྱི་ལོ་15འི་དུས་ཚོད་ཀྱི་ནང་འཛམ་གླིང་མི་འབོར་གྱི་ཁྲོད་དུ་སེམས་ནད་དང་འབྲེལ་བའི་དཀའ་ངལ་འབྱུང་མཁན་གྱི་གྲངས་འབོར་ཧ་ཅང་མཐོ་རུ་འགྲོ་རྒྱུ་མ་ཟད། སེམས་ཁམས་འཕྲོད་བསྟེན་གྱི་གནད་དོན་ནི་འཕྲོད་བསྟེན་ལས་རིགས་ནས་དོ་སྣང་བྱ་ཡུལ་གཙོ་བོ་ཞིག་ཏུ་འགྱུར་རྒྱུ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེར་བརྟེན་གཙོ་བོ་དྲན་པ་ཉེར་བཞག་གམ་སེམས་རྩེ་གཅིག་པའི་ཞི་གནས་ཀྱི་སྒོམ་སྒྲུབ་ཉམས་ལེན་སྦྱོང་བརྡར་སྤྲོད་མཁན་དང་ཉམས་ལེན་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། ཨ་མི་རི་ཀའི་ནེའུ་ཡོག་མངའ་སྡེ་ཡི་བིང་ཧེམ་ཊོན་གཙུག་ལག་སློབ་ཆེན་ནང་དུ་དེ་སྔ་སྒོམ་སྒྲུབ་ཐད་དངོས་སུ་གོ་རིམ་ལྡན་ལ་སྒྲིག་འཛུགས་ཀྱི་ངོ་བོའི་ཐོག་ནས་སྦྱངས་པ་དང་མྱོང་བ་གང་ཡང་མེད་པའི་སློབ་མ་10་ལ། སློབ་གྲྭའི་སློབ་དུས་འགོ་འཛུགས་མ་བྱས་པའི་གོང་ལ་ཁོང་ཚོའི་ཀླད་རྩའི་འགྲོ་རྒྱུག་ལ་བརྟག་དཔྱད་ཉམས་ཞིབ་ཚོད་ལྟ་བྱས་ཤིང་། དེ་ནས་གཟའ་འཁོར་8་ཀྱི་རིང་ཞི་གནས་སྒོམ་སྒྲུབ་ཀྱི་ཉམས་ལེན་སྦྱོང་བརྡར་སྤྲད་རྗེས། ཀླད་རྩའི་ནང་ནས་ཚོར་སྣང་སྐྲུན་བྱེད་ཀྱི་ཕྲ་ཕུང་གི་འབྲེལ་བ་མཐུད་ཚད་ལ་བརྟག་དཔྱད་བྱས་པའི་སྐབས། ཀླད་པའི་བྱ་ལས་མྱུར་དུ་སོང་ཡོད་པ་ར་སྤྲོད་བྱུང་ཡོད་པ་རེད། བོད་ཀྱི་ནང་ཆོས་ནང་སེམས་ནི་མཉེན་པའི་རང་བཞིན་ཞིག་ཡིན་པ་དང་། ལམ་རིམ་དང་བློ་སྦྱོང་གི་ཉམས་ལེན་གྱི་ཐོག་ནས་བཟོ་བཅོས་རུང་བ་དང་འགྱུར་བ་གཏོང་ཐུབ་པའི་རང་བཞིན་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། ཞིབ་འཇུག་གི་ལས་དོན་འདི་ནི་སློབ་ཆེན་འདིའི་སློབ་དཔོན་འབུམ་རམས་པ་ཝེ་ཡིང་ཏའི་ལགས་ཀྱིས། སློབ་ཆེན་དེའི་གློག་ཀླད་ཚན་རིག་སྡེ་ཚན་ནང་གི་སློབ་དཔོན་འབུམ་རམས་པ་ཇོརྗ་ཝེང་ཤིན་ལགས་དང་ལྷན་དུ་རྒྱུན་ལྡན་གྱི་བཀའ་མོལ་གནང་བ་ལས་འཕྲོས་ནས་ཉམས་ཞིབ་བྱེད་རྒྱུའི་འཆར་གཞི་འདི་འགོ་བརྩམས་པ་ཞིག་རེད་འདུག་བརྒྱུད་རིམ་འདི་ནང་སློབ་དཔོན་ཝེ་ཡིང་ཏའི་ལགས་ནས། སློབ་མ་ཚོས་སྒོམ་སྒྲུབ་ཀྱི་ཉམས་ལེན་དུ་མ་ཞུགས་གོང་ལ། ཀླད་པའི་པར་གཞི་བླངས་ནས་གནས་སྟངས་རྒྱུས་ལོན་བྱེད་པ་དང་། གཟའ་འཁོར་8ཀྱི་རིང་སྒོམ་སྒྲུབ་ཉམས་ལེན་ཟིན་པའི་རྗེས་སུ་ཀླད་རྩར་འགྱུར་བ་ཇི་ཐེབས་ཀྱི་པར་གཞི་MRI་ནང་བླངས་ཡོད་པ་རེད། So basically, we found really two brain regions, like, the connection get much stronger. སློབ་དཔོན་ཝེ་ཡིང་ཏའི་ལགས་ཀྱིས་ཉམས་ཞིབ་གྲུབ་དོན་ནས་ཤེས་རྟོགས་བྱུང་བ་ནི། ཀླད་པའི་ཕྱོགས་གཉིས་ཀྱི་དབར་ལ་འབྲེལ་བ་མཐུད་རྒྱུ་འདི་ཤུགས་ཆེ་རུ་དང་མྱུར་དུ་འགྲོ་གི་ཡོད་པ་ར་སྤྲོད་བྱུང་ཡོད་སྐོར་གསུང་གི་འདུག། They are doing focused meditation. Basically, it's just trying to kind of focus on anything. For example, your breath. ང་ཚོའི་ཉམས་ཞིབ་བརྟག་དཔྱད་བྱེད་པའི་བརྒྱུད་རིམ་ཁྲོད་སློབ་མ་ཚོས་ཞི་གནས་སྒོམ་བཅུག་སྟེ་ཀླད་པའི་པར་གཞི་བླངས་པ་འདི་ནས་འགྱུར་ལྡོག་ག་རེ་སོང་ཡོད་མེད་འཕྲུལ་རིག་བེད་སྤྱོད་ཀྱིས་བརྟག་དཔྱད་བྱས་ཡོད་ཅེས་དང་། ཚན་རིག་པ་ཝང་ཡིང་ཏའི་ཁོང་རང་སྒེར་ངོས་ནས་ནང་ཆོས་དང་སྒོམ་སྒྲུབ་ལ་དམིགས་བསལ་སྦྱོང་བརྡར་གང་ཡང་གནང་མྱོང་མེད་པ་གསུང་གི་འདུག། བོད་དུ་ནང་ཆོས་ཐོག་མར་དར་ཁྱབ་བྱུང་ནས་ད་ཆ་ལོ་ངོ་1300་ལྷག་ཙམ་འགྲོ་གི་ཡོད་ཅིང་། ནང་པའི་གཞུང་ལུགས་ནས་གསུངས་པའི་སྒོམ་སྒྲུབ་ཉམས་ལེན་གྱི་དམིགས་ཡུལ་གཙོ་བོ་ནི་སེམས་མ་དུལ་བ་དུལ་བ་བཟོ་ཐབས་དེ་ཡིན་པ་དང་། མ་དུལ་བའི་སེམས་ཀྱི་སྡུག་བསྔལ་མང་པོ་ཞིག་ཡོང་གི་ཡོད་པ་གསུང་གི་ཡོད་པ་རེད། སྒོམ་ནི་དཔྱད་སྒོམ་དང་འཇོག་སྒོམ་གཉིས་སུ་འདུས་ཤིང་། དེ་གཉིས་ཀའི་བསྒྲུབ་བྱའི་དམིགས་ཡུལ་ནི་ཆགས་སྡང་ཉོན་མོངས་ལས་བྱུང་བའི་སེམས་ཀྱི་དཀའ་ངལ་ཁག་སེལ་ནས་གནས་སྐབས་དང་མཐར་ཐུག་གི་བདེ་བ་ཐོབ་རྒྱུ་དེ་ཡིན་པ་རེད། རྒན་བེ་རི་བསོད་ནམས་དབང་ཕྱུག་ལགས་ནི་ནང་པ་དང་ཧིན་རྡུ་སོགས་ཆོས་བརྒྱུད་འདྲ་མིན་གྱི་ལྟ་སྤྱོད་ལ་ཉམས་ཞིབ་གནང་མཁན་དང་། ལྷག་པར་རྒྱ་གར་བའི་སྔགས་ཆེན་དེ་འདྲའི་སར་བཅར་ནས་གྲོས་བསྡུར་དང་ཉམས་ཞིབ་གནང་མཁན་ཞིག་ཡིན་ཞིང་། ཁོང་གིས། རི་ལ་བཞུགས་ནས་སྒོམ་སྒྲུབ་གནང་མཁན་བྱ་བྲལ་བ་ཞི་གནས་ཐོག་ཉམས་ལེན་བཟང་པོ་ཡོད་མཁན་ཚོར་ལུས་སེམས་བདེ་བའི་ཚོར་སྣང་དམིགས་བསལ་བ་ཞིག་ཡོང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། ཞི་གནས་དངོས་མ་འགྲོ་ན་ཡང་ཞི་གནས་དངོས་འགྲོ་ཡག་གི་ཐག་ཉེ་པོ་སླེབས་ཡོད་དུས་ག་ལ། དེ་ནས་ལུས་ཀྱི་ཉམས་སྟངས་དེ་ཧ་ཅང་གི་ནམ་རྒྱུན་དང་མ་འདྲ་བའི་ལུས་ཡང་པོ། ཨ་ནི་ཉམས་སྣང་ག་རེ་ཟེར་བ་ད་སྐྱིད་སྣང་ཟེར་ན་འདྲ་སྤྲོ་སྣང་ཆེན་པོ་ཡོང་བསྡད་ཀྱི། དེ་འདྲ་ཅིག་ཡོང་གི་འདུག་ཟེར་ན་ད་དཔེ་མང་པོ་ཅིག་གོ་རྒྱུ་འདུག། ལྷག་པར་དུ་དེ་རྡ་རམ་ས་ལ་རི་གི་རྩེ་འདི་འདྲ་ལ་ཞག་གྲངས་མ་བསྡད་དེ་ནི་ཞག་གྲངས་བཞུགས་དེ་ནི་དེ་འདྲའི་གི་རྒན་འགའ་ཞིག་དགའ་རོགས་ཅིག་སྔས་མ་ནས་ཞི་གནས་ཀྱི་རྟོགས་པ་དེ་འདྲའི་དགའ་རོགས་ཅིག་ཡར་སླེབས་ཡོད་པའི་སྐད་ཆ་མང་པོ་དེ་འདྲ་གོ་ཡ་འདུག། ད་བར་འཛམ་གླིང་ཡོངས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་པ་དང་ལོ་ངོ་བཅུ་ཕྲག་4འི་རིང་ལ་བགྲོ་གླེང་མཛད་པའི་དུས་ཡུན་དེའི་རིང་། འཛམ་གླིང་ནང་གི་ཚན་རིག་པ་ཆེས་གྲགས་ཅན་མང་པོས་བྱམས་སྙིང་རྗེ་སྒོམ་སྒྲུབ་ཀྱིས་ལུས་སེམས་ལ་ཕན་ནུས་རླབས་ཆེན་ཡོང་གི་ཡོད་པ་བརྟག་དཔྱད་ཀྱི་ལམ་ནས་ར་སྤྲོད་བྱུང་ཡོད་ལ། དེང་སྐབས་ནུབ་ཕྱོགས་ཡར་ཐོན་སྤྱི་ཚོགས་ཁྲོད་མི་རྣམས་ལ་དུས་ཁོམ་མེད་པའི་ཁོར་ཡུག་དེའི་འོག་སེམས་ཀྱི་བདེ་བ་འཚོལ་བའི་ཐབས་ལམ་གཅིག་ནི་དྲན་པ་ཉེར་བཞག་གི་སྒོམ་སྒྲུབ་ལ་བརྟེན་རྒྱུ་ནི་ཡོངས་གྲགས་སུ་གྱུར་ཡོད་ཅིང་། དེ་ཡིས་སྨན་ཞབས་དང་ཚོང་ལས། ཉེན་རྟོག་སྡེ་ཁག་སློབ་གྲྭ་དང་ཤེས་ཡོན་སོགས་སྡེ་ཁག་མང་པོའི་ནང་སྦྱོང་བརྡར་བྱེད་བཞིན་ཡོད་ལ། དེ་ཡི་ཕན་རླབས་ཡོད་པ་ཚན་རིག་པ་ཚོས་ཁས་ལེན་ཐོག་དམིགས་བསལ་དོ་སྣང་བྱ་ཡུལ་ཞིག་ཏུ་གྱུར་ཡོད་པ་རེད། ད་ང་ཚོ་མི་སུ་ཡིན་ན་ཡང་རྣམ་རྟོག་མང་པོ་ཞིག་སླེབས་ཀྱི་རེད་བ། སེམས་ལ་འདྲ་མི་འདྲ་རྣམ་རྟོག་མང་པོ་ཞིག་སླེབས་ཡོང་དུས་འདི་གི་སེམས་པ་འཁྲུགས་ནས་ཨ་ནི་ལས་ཀ་ག་རེ་ཡིན་ནའང་བྱེད་མ་ཐུབ། མགྱོགས་པ་བྱེད་མ་ཐུབ་པ་བྱེད། དུས་ཐོག་བྱེད་མ་ཐུབ་པ་བྱེད། ཨ་ནི་དཔེ་སྤུས་དག་པོ་བྱེད་མ་ཐུབ་དེ་འདྲ་ཡོང་གི་རེད་བ། དེ་འདི་ཙ་ནས་དྲན་པ་ཉེར་བཞག་ཁོ་རང་དམིགས་པ་གཅིག་ལ་དམིགས་ནས་དྲན་པ་ཉེར་བཞག་སྒོམ་འོང་དུས་ཨ་ནི་རྣམ་རྟོག་དེ་ཚོ་ཉུང་རུ་འགྲོ་བ་རེད། རྣམ་རྟོག་དེ་ཚོ་ཉུང་རུ་འགྲོ་བ་ཡིན་ན་ཨ་ནི་ཁྱེད་རང་གིས་བྱ་བ་ག་རེ་བྱས་ན་ཡང་དེ་ལ་བསམ་བློ་མགྱོགས་པ་གཏོང་ཐུབ། དེ་ལ་བསམ་བློ་མྱུར་པོར་གཏོང་ཐུབ། བརྙན་པར་སྒྲིག་སྦྱོར་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། རྣམ་པ་ཚོ་ད་ང་ཚོ་དེ་རིང་གི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།